གླིང་བུ་དེ་བེད་སྤྱོད་གཞན་དག་བྱེད་པ་རང་གིས་ཤེས་ཀྱི་ཡོད་པས། དགོན་པར་བསྡད་དུས་རྒྱ་གླིང་བཏང་ཡ་རེད་པས། འདུ་ཁང་ནང་བཀའ་ཆོས་གནང་དུས་ཙི་ཙི་ཞེ་དྲག་ཡོད་རེད། དང་པོ་གཅིག་བྱས། དེ་ནས་གཉིས་ཡོང་། གཞུག་གུ་མང་རུ་མང་རུ་ཕྱིན་བྱས། ཙི་ཙི་དེ་ཚོས་གླིང་བུ་ཉན་གིན་ཉན་གིན་མཆོད་གཤོམ་སྒང་གི་མཆོད་རྫས་ཟ་གི་རེད། རྗེས་ལ་ཙི་ཙི་དེ་ཚོ་དང་ང་འདྲིས་བྱས། ལོ་དེ་གའི་ནང་ངའི་གྲོགས་པོ་ཡག་ཤོས་ཡིན། པད་མ། ཁྱོད་ཆུང་དུས་སྙིང་རྗེ་རྒྱུ་ཞིག་འདུག། སྙིང་རྗེ་ཡ་ཡོད་མ་རེད། ཆེམ་དེ་དུས་ཡོད་པ་ཡོད་ཀྱི་རེད། པད་མ། ཉི་མ་དེ་རིང་ནས་བྱས་དབྱངས་མཚོ་རང་གི་གྲོགས་པོ་ཙི་ཙི་དེ་ཚོ་ལ་ཁྱད་མེད། རྟག་པར་རང་གི་གླིང་བུ་ཉན་བྱས་བསྡད་ཀྱི་ཡིན། ལྕམ་སྐུ་ཞབས། ད་དུང་ག་རེ་ཚང་མི་འདུག་གཅིག་གཟིགས་དང་། རང་གིས་གྲ་སྒྲིག་བྱེད་དང་ང་བཏང་མེད། ལགས་སོ། ཐུགས་རྗེ་ལེགས་འབུལ་ཞུ་ཡ་གྲ་སྒྲིག་བྱས་ཚར་བས། གྲ་སྒྲིག་ཞུས་ཚར། གཉིས་ཀ་ཆ་རེད་པ། བཀའ་བློན་ཁང་བཟང་དང་སྐུ་ངོ་ཕ་རྒྱང་ལགས་ཆ་ཡིན། ཁྱད་པར་ཁྱོན་ནས་མེད། ལྕམ་སྐུ་ཞབས། ཉི་མ་གཅིག་ང་རང་གཉིས་སྐུ་ངོ་ཕ་རྒྱང་གཟིམ་ཤག་བཅར་དོ། འདི་འདྲས་འཚམ་པ་ཨ་ཡོད། དེ་མ་འཚམ་པ་ག་རེ་རེད། ཕ་རྒྱང་སྐུ་དྲག་དཀྱུས་མ་རེད། གནས་བབ་དེ་ཙམ་མེད་པ། ཕྱག་རྟགས་འདི་ཕུལ་བ་ཁོ་རེད། གཟིགས་མཐོང་གང་མེད་ཚད་ཞུས་པ་རེད། ཤེས་སོང་། ཆུང་དྲགས་རྒྱུ་ཡོད་མ་རེད། ང་ཚོ་སྐུ་དྲག་གཟིམ་ཤག་ལ་ངོ་སོ་ཞིག་དགོས་རེད་པ། ཁྱེད་རང་ཡིན་ན་རྟག་པར་སོ་སོའི་གནས་བབ་བསྙད་གནང་གི། ངའི་གནས་བབ་ལ། ངའི་གནས་བབ་འདི་ཁྱེད་རང་གིས་གསོ་སྐྱོང་གནང་བྱས་ད་ལྟའི་སྐུ་ངོ་དེ་གྱུར་པ་རེད་པ། ངས་སྐྱེ་ས་རུས་ཁུངས་མཐོ་དམན་ཟེར་ཡ་དེ་ཚོ་སྣང་བ་ཁྱོན་ནས་བཏང་གི་མེད། སྐུ་ངོ་ཕ་རྒྱང་ལ་ལྕམ་ཡོད་རེད་པས། འདི་ངས་དངོས་གནས་ཤེས་ཀྱི་མེད། ཀན་ཙུ། ལོ། སྐུ་ངོ་ཕ་རྒྱང་ལགས་ལ་ལྕམ་ཡོད་རེད་པས། ཨོ། འདི། སྐུ་ངོ་དང་ལྕམ་སྐུ་ཞབས་ཀྱིས་མ་མཁྱེན་པ་རེད། སྐུ་ངོ་ཕ་རྒྱང་ལ་ལྕམ་ཡོད་མ་ཚད། ད་དུང་སྐད་གྲགས་ཡོད་པའི་མཛེས་མ་ཅིག་རེད་འདུག་ཨ། ངས་ཐེངས་གཅིག་བར་སྐོར་ནས་མཇལ་བྱུང་། ཤེས་སོང་། དྲེལ་པས་རྒྱ་གར་ནས་དབྱིན་ཇིའི་པོ་ཊ་དང་ཧྥ་རན་སིའི་ཆུ་དྲི་ཞིམ་འཁྱེར་ཤག། ཁོང་ལ་ལྕམ་སྐུ་ཞབས་ཡོད་ན་ཏན་ཏན་མཉེས་པོ་གནང་གི་རེད། སྐུ་ངོ་གིས་དགོངས་པ་བཞེས་པ་དག་རེད། ལྷ་སའི་བུ་མོ་འདི་ཚོ་དེ་འདྲས་ལ་དགའ་པོ་ཡོད་རེད། བྱས་ན་ཡག་པོ་བྱུང་བ་རེད། ཕྱག་རྟགས་ཕུལ་ནས་ཐུགས་ལ་ཡོད་པ་ཕུལ་གི་རེད། ཀན་ཙུ། ལོ། རང་གིས་གཅིག་བལྟས་རྗེས་མཆོད་ཡག་དང་ཁོ་རང་ཚོ་ཐུགས་ཕན་གསོས་པ་ག་རེ་འདུག་ནས་མང་ཙམ་འཁྱེར་རྒྱུ། ལགས་སོ། བཀྲ་ཤིས་བདེ་ལེགས། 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 ཁྱེད་ཚོའི་ཅག་ལ་རྒྱུན་རིང་པོ་མཇལ་མ་བྱུང་ང་། བདེ་ལེགས་གཟིམ་ཤག་སྐུ་ངོ་དང་ལྕམ་སྐུ་ཞབས་ངའི་གཟིམ་ཤག་ལ་ཕེབས་པ་དང་པོ་རེད། འདི་ངའི་ཨབ་སོས་རེད་ད། བཞུགས་དང་། བཞུགས་གདན་འཇགས་དང་། ང་ཚོ་ནང་མི་གསུམ་དེ་རིང་ཆེད་མངགས་བཀྲ་ཤིས་བདེ་ལེགས་ཞུ་བར་བཅར་བ་ཡིན། འདིར་ཕེབས་ཡ། དྲེལ་པ་བཀག་པའི་སྐུ་མདུན་དུ་མ་རེད་ད། དྲེལ་པ་རྒྱ་གར་ནས་འབྱོར་བ་ད་ག་ཡིན། ཅ་ལག་དཔེ་གསར་དེ་འདྲ་འཁྱེར་ཤག། བཀའ་བློན་ཁང་གསར་ལགས་ཀྱིས་དགྱེས་བཞེས་གནང་རོགས། ལྕམ་སྐུ་ཞབས། ཁྱེད་རང་གིས་ང་སྙིང་རྗེ་གནང་བ་རེད་པས། སྐུ་ངོ་ཁང་གསར་ལགས། ཁྱེད་རང་གིས་སྐུ་ངོ་ཕ་རྒྱང་ལ་བཀའ་ཤག་བཀའ་རྒྱ་སྐྱེལ་ག་བཏང་གནང་མེད་ན་ང་ཚོ་ད་ལྟ་ལོག་ཐུབ་ཡོད་མེད་སུས་ཤེས་ཀྱི་རེད། ཞུས་ཙང་ག། དམག་རྒྱགས་དངོས་པོ་རང་མཚམས་ཀྱི་དབང་མ་འབྱོར་བ་འདི་བཀའ་ཤག་གིས་སྔོན་ནས་བཀའ་རྒྱ་ཡོད་རེད། དམིགས་ཡུལ་འདི་བོད་ཀྱི་ཀྲུང་རིའི་དམག་འཁྲུག་ལ་བར་གནས་ཀྱི་ལངས་ཕྱོགས་འདི་མངོན་པ་བྱེད་དགོས་རེད། འདི་རྣམ་འགྱུར་ཅིག་རེད། བྱ་སྤྱོད་ངོ་མ་ག་དུས་སྤེལ་གྱི་འདུག་ལགས། ཞུས་ཙང་བྱས། བོད་ཀྱི་སྐྱ་སེར་དྲེལ་པ་སུ་ཡིན་ནའི་ཨོ་རྐྱང་རེད། ཡིན་གཅིག་གཟིམ་ཤག་བདེ་ལེགས་ལ་འདི་དགོས་ཡ་ག་རེ་ཡོད་རེད་ལགས། ཁྱེད་རང་གཟིགས་དང་། ཕོ་བྲང་པོ་ཏ་ལ་ལ་རྩ་བ་ནས་འགྲོ་མྱོང་མེད་པའི་ངའི་བུ་མོ་ཉི་མ་ཟེར་མཁན་སྐྱ་བོ་འདི་ལས་ཅང་འདུག་ཨང་། ལགས། སྐུ་ངོ་དང་ལྕམ་སྐུ་ཞབས་ཁྱེད་རང་གཉིས་ཐུགས་ཁག་མེད། དགོངས་དག་ཞུ་མཁན་དེ་ང་རེད། ཨ་ཙི། རེད་བ་རེད་བ། རེད་བ་རེད་བ། ངས་སྔ་ས་ནས་ཟླ་དཔོན་ཉི་མའི་སྐོར་ཉན་ཆོས་བཤམས་ཤེས་བྱུང་། ང་ཚོ་ལ་ག་ཅི་མ་གསུངས་ཤིག། ལྕམ་ཆུང་སྐུ་ཞབས་དགོངས་པ་ཚོམས་ཤག། གསུང་རུ་བཅུག་ཤིག། བཀའ་བློན་ཁང་བཟང་ལགས། ཁོང་བཟའ་མོ་བུད་མེད་ཅིག་གིས་སྒུག་བཞུགས་མེད་པ་ཞུས་སོང་། ཐུགས་ལ་མ་བཞག་རོགས་གནང་། སྐུ་ངོ་བདེ་ལེགས། ཉི་མ་ཟེར་མཁན་དེ་འདུག་སེ་ཐག་པ་བཏང་རྒྱུ་ཡོད་མ་རེད། དེ་འདྲའི་སྡུག་གི་ལ། གནས་ཚུལ་འདི་ཚ་ཚ་ཚ་བ་རེད། པཱ་ལགས། ཉི་མ་ཆད་པ་བཏང་མ་གནང་ནས་བྱས་རྗེས་བཞག་རྗེས་ཉེས་པ་དག་པ་གནང་དགོས་རེད་པ། མ་རེད་པས་ལགས། རེད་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 རེད། ཉེས་པ་དག་བཅུག་ཡིན། དོན་དག་འདི་པཱ་ལགས་ཀྱིས་བུ་མོའི་འདོད་པ་ལྟར་བྱས་ཆོག་པཱ་ལགས། ད་དཔོན་ཉི་མས་ཇོ་ལགས་པད་མ་ལགས་གྲོ་མོ་འགག་སྒོ་སྲུང་གར་ལོ་2་ལྷག་ཙམ་བཏང་བ་རེད། ཁོ་གཉིས་མ་བུ་གཉིས་གསོན་བྲལ་བྱེད་བཅུག་པ་རེད་པ། དེ་འདྲའི་སྡུག་གི་ལགས། པཱ་ལགས་ཁྱེད་རང་ཉིན་ལྟར་སོ་སོའི་བུ་མོ་དང་མཉམ་དུ་བཞུགས་ཡག་ཡོད་རེད། དེ་ལས་གཟིམ་ཤག་ལྕམ་སྐུ་ཞབས་དང་སྐུ་ངོས་སོ་སོའི་སྲས་མཇལ་ཡག་ཡོད་མ་རེད། དངོས་གནས་ཡ་ང་ཡག་རེད། སྐུ་ངོ་ཁང་བཟང་ལགས། ཁྱེད་རང་གིས་གཟིགས་སྐྱོང་གནང་བྱས་ང་ཚོའི་པད་མ་ཚུར་འཐེན་གནང་དང་ལགས། ལྕམ་ཆུང་སྐུ་ཞབས། སྐུ་ངོ་ཁང་བཟང་ལགས་ལ་ཐུགས་སུན་འདི་འདྲས་ཞུ་ཕོད་ས་མ་རེད། བུ་མོ་མེ་ཏོག་སྔར་ནས་བསམ་ཤེས་མཐོན་པོ་ཡོད། མོ་རང་གིས་བཤད་པ་མ་རེད་ཟེར་ཡ་མི་འདུག་བུ་མོ། པཱ་ལགས་ཀྱིས་སྐུ་ངོ་ཉི་མ་ལགས་ལ་གཅིག་ཞུ་ག་ཕྱིན་དགོས། ད་བུ་མོ་རང་འདོད་བློ་ཁེངས་སོང་ཨ། པཱ་ལགས་ཐུགས་རྗེ་གནང་། སྲས་མོ་སྐུ་ཞབས་ཐུགས་རྗེ་གནང་། ལྕམ་ཆུང་སྐུ་ཞབས། ང་ཐུགས་རྗེ་གསུངས་མ་རེད། ཇོ་ལགས་པད་མ་ལགས་ལོག་ཕེབས་སོང་ན་ང་གཉིས་བྱབས་ཁྲུས་སྤོ་ལོ་རྒྱག་པ་ཡིན། སྐུ་ངོ་ཁང་བཟང་ལགས། སྲས་མོ་མེ་ཏོག་ལགས་དང་པད་མ་ཁོ་གཉིས་ཆུང་བྱིས་པའི་དུས་ནས་མཉམ་དུ་ལོན་པ་རེད། མི་ཚང་མས་ཁོ་གཉིས་ཚེ་རབས་སྔོན་མ་ནས་ལས་ཀྱི་བསྐོས་ཐང་ཡོད་པ་ཤེས་གསལ་རེད། ལྕམ་ཆུང་སྐུ་ཞབས། ཁྱེད་རང་ག་རེ་གསུང་གི་ཡོད་རེད། ཨ་ཙི། ད་དུང་ངོ་ཚ་གནང་ག་བྱེད། སྐུ་ངོ་ཁང་བཟང་ལགས། སྲས་མེ་ཏོག་འགྲོ་སྟངས་བཟོ་རན་མི་འདུག་གས་ལགས། ལྕམ་ཆུང་སྐུ་ཞབས་ཀྱིས་གསུངས་ན། ད་ཕྱི་དུས་ཁྱེད་རང་གསུམ་དེ། སློང་ཆང་དང་འདྲ་ཕེབས་འདྲ། ང་ནི་རྦད་དེ་འཐོམས་སོང་། ངའི་ཀླད་པ་འདི་ཡིན་ན། སྐུ་ངོ་ཁང་གསར་ལགས། ལྕམ་ཆུང་སྐུ་ཞབས་ཞལ་ལ་བདག་པོ་མེད་པ་བྱས། སྒུལ་ཤུགས་མེད་པ་ཞུས་སོང་། དགོངས་པ་མ་ཚོམ་རོགས། སྐུ་ངོས་ཀྱིས་ངས་མོས་མཐུན་གནང་གི་མ་རེད་དགོངས་ཀྱི་འདུག་གས། མ་རེད། དེ། མ་གཞི་ང་བཀའ་བློན་ཞིག་རེད། ཡིན་ནའི་མིང་འདི་སྟོང་པ་རེད། གཟིམ་ཤག་དེ་ལས་སྐུ་རྒྱུད་མཐོ་པོ་འདི་འདྲས་ལོ་ངོ་200འི་རིང་ཁྱོན་ནས་ཉམས་ཡོད་མ་རེད། གཟིམ་ཤག་དང་གཉེན་ཚན་སྒྲིག་རྒྱུ་བྱུང་ན། ང་རའི་གཟི་བརྗིད་རེད། ང་ཚོ་ཁང་བཟང་གི་ཨ་བསོད་རེད་ད། ཨ་བསོད་རེད་ད། ཞུས་ཙང་། སྐུ་ངོ་ཁང་གསར་ལགས། ཁྱེད་རང་གིས་ཞལ་བཞེས་གནང་བ་རེད་པ། ལྕམ་སྐུ་ཞབས། འདི། ཁྱེད་རང་གི་དགོངས་ཚུལ་མ་རེད་ད། སྲས་མོ་མེ་ཏོག་ལགས་མཛེས་པའི་སྒང་ལ་དགོངས་པ་ཟབ་ཞིག་འདུག་ང་ཚོའི་པད་མའི་མགོ་ལོག་ཨ་ཡོང་བསམ་གི། སྐུ་ངོས། ཁྱེད་རང་གིས་གསུངས་ན། སྐུ་ངོ་ཁང་གསར་ལགས། དོན་དག་འདིའི་ཐད་ལ་ལྕམ་ཆུང་སྐུ་ཞབས་ཀྱིས་སྔ་ས་ནས་རེ་བ་དག་གནང་གི། པད་མའི་ཨ་མ་གྲོངས་གྲོངས་སོང་ཙང་ང་ཚོས་བཀག་ཡག་གི་རྒྱུ་མཚན་གང་ཡང་མི་འདུག་སྤུ་གུའི་འགྲོ་སྟངས་བཟོ་ཡག་ཚོད་འདི་ལྕམ་ཆུང་སྐུ་ཞབས་ཀྱིས་གསུངས་པ་ཆ་བཞག་ཡིན། སྐུ་ངོས། དེ་རིང་ཏག་ཏག་ཚེས་གཅིག་བཟང་པོ་ཞིག་འདུག་དོན་དག་འདི་ཏོག་ཙམ་ཐག་བཅད་གནང་ན་མ་རེད་པས་ལགས། ཡོང་ང་། ཡོང་ང་། ཕྱག་མཛོད། སྐུ་ངོ་བདེ་ལེགས་ལགས། བཀྲ་ཤིས་བདེ་ལེགས།